ཁ་རྩང་བློ་ལྡན་མཁྱེན་རྒན་དགོངས་པ་རྫོགས་རན་ཁ་ལ་ཁོང་རང་གི་ཞལ་ཆེམས་ཟེར་དགོས་རེད། དེ་འདྲ་བོད་ཀྱི་དགོན་པ་ནང་ས་ལ་ཡི་གེ་ཅིག་གཏོང་འདུག་ལེ། དེ་མང་ཆེ་ཤོས་ཤིག་ཧ་གོ་གོ་ཡོད་ཀྱི་རེད། དེ་ནས་ཡིན་ན་བློ་ལྡན་མཁན་པོ་ཀུན་དགའ་ཚང་གིས་དེ་ནས་དགོན་པ་ནང་གི་ཕར་སོ་སོ་གི་ཚོགས་པ་ནང་དེ་ནང་ལ་ཕར་ཅིག་འགྲོ་དགོས་རྒྱུ་ཆེན་དེ་འདྲ་ཅིག་གསུངས་འདུག་དེ་ངས་དེ་ཅིག་འདོན། དེ་ནས་འདི་གསུངས་ཏེ་ཨུ་སུ་བློ་ལྡན་མཁྱེན་རྒན་ཁོང་རང་འདི་རིང་ཁ་མ་ཟེར་གི་རེད་ད། བོད་ཟླ་11པའི་ཚེས་པ་1ཉིན་མོ་ལས་དེ་ནས་འདི་གསུངས་ཏེ་ཁོང་རང་གིས་བྲིས་མཛད་ཟེར། དེ་ནས་བོད་ཟླ་11པའི་ཚེས་6ཉིན་མོ་དེ་ལས་དེ་ནས་དགོངས་པ་རྫོགས་སོང་ལ་རེད་འདུག་བོད་ཟླ་11པའི་ཚེས་1ཉིན་མོ་ཡི་གེ་འདི་ཕྱག་བྲིས་འདི་ཚུར་བསྐུར། དེ་ནས་བོད་ཟླ་11པའི་ཚེས་6ཉིན་མོ་དེ་ལ་དེ་ནས་དགོངས་པ་རྫོགས་བཞིན་དམིགས་བསལ་གྱི་སྙུང་གཞི་འདྲ་བོ་དེ་འདྲ་གང་ཡང་མེད་པ། དེ་ནས་མཉམ་པར་བཞག་བཞིན་དུ་དེ་འདྲ་ཟེར་ནས་འདས་སོང་རེད་གསུངས། དེ་འདྲས་གསུངས། ངས་འདི་གཅིག་འདོན། ཁྱེད་རྣམ་པར་གཅིག་གསན། ད་འདི་ཕལ་ཆེར་ཤིན་རྗེས་ཚར་ཡོད་ཀྱི་རེད། བརྩེ་ཆེན་བསྟན་པའི་རྒྱུན་འཛིན་བསླབ་གསུམ་ལུང་རྟོགས་ཀྱིས་ཕྱུག་པའི་བཤད་སྒྲུབ་ཀྱི་སྡེ་དང་ཆོས་སྡེ་དང་ཆོས་སྡེ་དེ་བཞིན་ཡོངས་ཀྱི་དྲུང་དུ་ཆེད་ཞུ། དེང་སྐུ་མཛད་ཀྱི་བཞུགས་ཐོག་རྒྱལ་བསྟན་སྲིད་ཞིའི་བསྟན་པ་རིན་པོ་ཆེར་ཞབས་འདེགས་ཞུ་བཞིན་བཞུགས་དུས་སྤྲོ་བ་སྟེ། འདི་གར་དཔལ་ས་སྐྱ་པ་ཕོ་བྲང་རྣམ་གཉིས་ཀྱི་སྐྱབས་མགོན་གོང་མ་ཡབ་སྲས་རྣམ་པའི་དབུས། རང་དགོན་གྱི་མཁན་ཞབས་རྣམ་པ་བཅས་སྟོན་འཁོར་ཡོངས་སྐུ་འཚོ་མཛད་འཕྲིན་རྒྱས་བཞིན་བཞུགས་ཡོད་པས་ཐུགས་གཡེང་མི་དགོས་པ་ཞུ་རྒྱུ་དང་། ད་ལོའི་ཞུ་དོན་གཙོ་བོ་ནི། ཆོས་རྗེ་ས་སྐྱ་པཎྜི་ཏས། ཐོག་མར་ཤེས་བྱ་ཀུན་ལ་མཁས་པར་བྱ། བར་དུ་མཁས་པའི་ཚོགས་སུ་ལེགས་པར་བཤད། ཐ་མར་འབྲས་བུའི་དོན་ལ་བརྩོན་པས་བསྒོམ། དུས་གསུམ་རྒྱལ་བ་ཀུན་གྱི་བཞེད་གཞུང་ཡིན། ཞེས་གསུངས་པ་བཞིན། ཁ་བའི་ལྗོངས་སུ་བཞུགས་པའི་བཤད་སྒྲུབ་ལས་ཀྱི་བྱེད་པ་པོ་ཡོངས་དང་ཆོས་སྡེ་དེ་བཞིན་ཡོངས་ནས་རྣམ་དཀར་ལྷག་བསམ་དང་དད་སེམས་གཡོ་མེད་ཀྱིས་སྲིད་ཞིའི་ཕན་བདེ་མ་ལུས་པ་འབྱུང་བའི་གཞི་རྩ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་ཐམས་ཅད་ནས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གནང་དང་གནང་མུས་ཀྱིས། བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་བཟང་རྨད་དུ་བྱུང་བར་སྙིང་ནས་ཡི་རང་བསྔགས་བརྗོད་ཀྱི་མེ་ཏོག་འཐོར་ཞིང་། སླད་མར་ཡང་སྡེ་གཞུང་རིན་པོ་ཆེའི་རྣམ་མང་ཐོས་པས་ཕྱིའི་སྒྲོ་འདོགས་བཅད། དེ་དོན་གསུམ་པའི་གཞུང་ལུགས་གདམས་པར་ཤར། ཡེངས་མེད་སྒོམ་པའི་ནང་གི་རྟེན་འབྲེལ་གྲུབ། སྡེ་སྣོད་འཛིན་པའི་གཙུག་རྒྱན་ལ་ཕྱག་འཚལ། ཞེས་གསུངས་པ་ལྟར། འདི་ཕྱིའི་འཕྲལ་ཡུན་ཕན་བདེའི་གཞི་སྒོ་གཅིག་པུ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེར་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་དང་། བྱ་བ་ལས་ཀྱི་འཁོར་ལོ་སྟེ་འཁོར་ལོ་གསུམ་གྱི་སྒོ་ནས་གསུམ་ཡོང་ན། རང་དོན་དུ་ཐོས་བསམ་སྒོམ་གསུམ་དང་། གཞན་དོན་དུ་འཆད་རྩོད་རྩོམ་གསུམ་དང་། གཉིས་དོན་དུ་མཁས་བཙུན་བཟང་གསུམ་སྟེ། དམ་པའི་ཚུལ་དགུས་རྒྱལ་བསྟན་སྤྱི་དང་བྱེ་བྲག་དཔལ་བརྩེ་བ་ཆེན་པོའི་བསྟན་པ་རིན་པོ་ཆེ་འདི་ཉིད་རང་དོན་རང་གཅེས་ཀྱི་ཚུལ་དུ་སྙིང་སྟོབས་ཞུམ་མེད་ཀྱིས་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་དང་། ཆོས་འབངས་དད་ལྡན་རྣམས་ཀྱིས་ཀྱང་ལྷག་བསམ་ཟོལ་མེད་ཐོག་རང་གཞན་འདི་ཕྱི་དགེ་བའི་རོགས་དན་ཅི་ནུས་གནང་སྐྱོང་ཡོང་བའི་འབོད་སྐུལ་དང་། འདི་ནས་ཀྱང་འཕྲལ་ཡུན་ཀུན་ཏུ་དགེ་བའི་ཞབས་མིག་དང་རྡོ་རྗེ་ཆོས་སྲུང་རྒྱ་མཚོར་འཕྲིན་བསྐུལ་ཞུ་དང་ཞུ་མུས་བཅས། གནས་མཆོག་རྡོ་རྗེ་གདན་གན་དྷོ་ལའི་ཉེ་འདབས་ནས་རྔོག་བློ་ལྡན་མཁན་རྒན་པོས་རབ་བྱུང་17ཆུ་ཕོ་སྟག་ཟླ་བ་11པའི་ཚེས་1དགེ་བར་ཕུལ་གསུངས། ད་འདི་བོད་ཀྱི་དགོན་སྡེ་དེ་ནས་དེ་བཞིན་དུ་ཆོས་དད་མང་ཚོགས་དེ་ན་ཚང་མ་ལ་དེ་ཁོ་རེ་ཤིང་ལ་བོད་ཁ་ལས་ཆེ་དད་སེམས་དེ་འདྲའི་གནང་བ་ལས་དེ་འདྲ་རེད་འདུག་དེ་ཡིན་དུས་དོན་དག་དེ་ཁྱེད་རྣམ་པ་གི་སེམས་ད་ཧ་གོ་ཚར། དོན་རྡོག་རྡོག་བྱས་ན། དེ་ནི་དེ་སྔ་ཕན་ཆད་ལས། དེ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་དེ་འདྲའི་གནང་དང་གནང་མུས་ལས་ཁོང་གི་རྗེས་སུ་ཡི་རང་དང་། དེ་ནི་ཕི་ནི་ཕ་ཡུལ་ལ་བཞུགས་བསྡད་མཁན་རྣམས་ཀྱི་ནང་ནས་ཡིན་ན། དེ་ནས་གོང་མ་ཕོ་བྲང་རྣམ་གཉིས་དང་ངོར་གྱི་མཁན་པོ་ཞབས་དྲུང་རྣམ་པ་གཙོས་དེ་ཚོ་ཚང་མ། དེ་ནས་སྐུ་འཚོ་མཛད་འཕྲིན་རྒྱས་ནས་བཞུགས་ཡོད་དུས་དེ་འདི་ཚོ་ལས་དེ་ནས་སེམས་ཁྲལ་མི་དགོས་པ་ལྟ་བུ་དེ་འདྲ་རེད་དེ་ཡོད། དེ་ནས་ད་མ་འོངས་པ་ན་དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དགེ་འདུན་གྱི་སྡེ་དང་མི་སྐྱ་ཕོ་མོ་དང་བཅས་ཏེ་ཚང་མ་ཡོངས་སུ་རྫོགས་པ་གིས་དེ་ནས་གཅིག་ཕན་གཅིག་གྲོགས་བྱས་ནས། དེ་ནས་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་གནས་ཐུབ་པའི་ཆེད་དུ་ལས་དེ་ནས་ཚང་མ་གིས་འབད་རྩོལ་དེ་འདྲ་མཛད་དགོས། དེ་ནས་ཁོང་གིས་ཡང་རྡོ་རྗེ་ཆོས་སྐྱོང་སྲུང་མ་རྣམས་ལ་ འཕྲིན་བཅོལ་དང་དེ་འདྲ་མཛད་ཀྱི་ཡོད་ཟེར། ད་དོན་དག་བསྡུས་བསྡུས་བྱས་ན་དེ་འདྲ་རེད་འདུག་དུས་ལ་དེ་ནི་སོ་སོ་གི་ཐུགས་ལ་དེ་འདྲ་འཇུག་པར་ཞུ།